ད་རིང་ད་འདི་ཡི་གེ་ཆེ་ཆུང་ཅིག་ཡོད་རེད་བ། ཡི་གེ་ཆེ་ཆུང་འདི་ད་ཁོ་རང་དངོས་གནས་ཆེ་ཆུང་ངོ་མ་འདི་ག་འདྲ་ཡིན་མིན། འོ་འདི་ཧ་གོ་ཡ་ཆེད་དུ་ག་རེ་བྱེད་དགོས་ཡིན་མིན། འོ་འདིའི་སྐོར་ལ་བཤད་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་ན་འདི་ཡི་གེ་འདི་ང་ཚོ་ད་ཆེ་ཆུང་འདི་དཔེར་ན་ཆ་བཞག་པ་ཡིན་ན་འདི་འདྲ་སེ་བལྟས་པ་ཡིན་ན་ཛུམ་བྱས་ནས་བལྟས་པ་ཡིན་ན་ཆེན་པོ་ཞིག་མཐོང་གི་རེད། ཡང་འདུག་སེ་བལྟས་ན་ཆུང་ཆུང་ཞིག་མཐོང་གི་རེད། ཨ་ནི་འདི་གི་ད་ལྟ་འདི་ཡི་གེ་དཔེར་ན་ཆ་བཞག་པ་ཡིན་ན་འདི་ཡི་གེ་རེད། ད་ལྟ་ཨང་ཀི་24ལ་རེད་དོ། ཨང་ཀི་24ལ་ཡི་གེ་བཞག་པ་ཡིན་ན་ཡི་གེ་ཆེ་ཆུང་ག་འདྲ་འདྲ་མཐོང་གི་ཡོད་མེད། དཔེར་ན་ཆ་བཞག་ན་ང་ཚོ་པི་རིན་ཊི་བཏང་གི་རེད་བ། པར་ལོག་རྒྱག་གི་རེད་བ། འོ་འདི་དུས་དེ་ཡི་གེ་གི་ཆེ་ཆུང་འདི་ག་འདྲ་འདྲ་ཐོན་གྱི་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད་བ། དེ་ཀམ་པུ་ཊར་ལ་བལྟས་ནས། འོ་ད་དེ་ཧ་གོ་ཡ་ཆེད་དུ་ག་རེ་བྱེད་དགོས་ཟེར་ན། ད་ང་ཚོ་འདི་ལ་རུ་ལར་ཡོད་རེད་བ། རུ་ལར་ལ་ཨིན་ཆི་1 2 3 4 འདུག་དོ། རུ་ལར་མེད་པ་ཡིན་ན། འདི་ལ་ང་ཚོ་བིའུ་ཟེར་གྱི་ཡོད་རེད། བིའུ་ལ་འགྲོ་ནས། འོ་འདི་ལ་རྟགས་རྒྱག་དགོས་རེད། འདི་ལ་རྟགས་མེད་པ་ཡིན་ན། ད་རུ་ལར་དེ་མཐོང་མི་འདུག་ཨ། ད་ཐིག་ཤིང་དེ་ཡོད་མ་རེད། རུ་ལར་ལ་རྟགས་བརྒྱབ་པ་ཡིན་ན་ད་ཁོ་ཐིག་ཤིང་གི་ཚད་དེ་ད་འདི་ལ་སྟོན་གྱི་ཡོད་རེད། འོ་འདི་ལ་བལྟས་ནས་ད་ང་ཚོ་ག་རེ་བྱེད་དགོས་ཟེར་ན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཛུམ་བྱེད་སྟངས་དེ། འདི་ལ་མའི་ནས་སི་རེད་དོ། མའི་ནས་སི་བྱས་ན་ཆུང་ཆུང་བྱས། པ་ལ་སི་ལ་འགྲོ་ན་ཆེན་པོ་བྱས། ནི་ཡང་མིན་ན་འདི་དཀྱིལ་མ་གི་འདི་དེ་ཕར་ཚུར་འཐེན་ཡ་བྱས། ཚུར་འཐེན་ན་ཆེན་པོ་བྱས། ཡང་ཚུར་འདུག་བྱས་ན་ཆུང་ཆུང་བྱས། དེ་འདྲས་བྱེད་ཀྱི་འདུག་ཨ། འདི་ལ་ནི་ད་ནི་ང་ཚོ་ད་ཆེ་ཆུང་དེ་ཚད་དེ་ལྟ་ཡ་ཡོད་རེད། ཨ་ནི་ད་དེ་འདུག་དེ་ལ་མནན་ནས་བཅུག་མ་ཡིན་པ་བྱས། ད་ང་ཚོ་ཏག་ཏག་ཚད་ཏག་ཏག་ལྟ་ཡ་ལ་ཐབས་ཤེས་ག་རེ་ཡོད་ཟེར་ན། འདི་ལ་ཨང་ཀི་ཞིག་འདུག་ཨ། བརྒྱ་ཆ། བརྒྱ་ཆ་100། 50%དེ་འདྲ་ཡོད་རེད་བ། འདི་ལ་སྟོན་གྱི་ཡོད་རེད། འདི་ལ་འདུག་སེ་མནན་ནས་ནི། ད་འདི་ལ་པར་སེན་ཊི་ལབ་ཞིག་འདུག་འོ་འདི་ལ་ཡི་གེ་བྲིས་ཡ་རེད། ཨང་ཀི་བྲིས་ཡ་རེད་ང་ཚོ། ཆ་བཞག་ན། 130་རང་བཞག་ན། འདུག་སེ་ཐོན་གྱི་འདུག་ཨ། ད་འདི་ལ་ཐབས་ཤེས་ག་རེ་ཡོད་ཟེར་ན། ད་ང་ཚོ་ཐིག་ཤིང་སོ་སོ་ལ་ཐིག་ཤིང་ཞིག་དགོས་རེད། ཐིག་ཤིང་འདི་ང་ཚོ་འདི་ལེབ་ཊོབ་ཡིན་ན་རེད། ཌེསི་ཊོབ་ཡིན་ན་རེད། ཀམ་པུ་ཊར་གྱི་སི་ཀི་རིན་ཞིག་ཡོད་རེད། སི་ཀི་རིན་ལ་ནི་འདུག་སེ་བཞག་ནས། ཨ་ནི་ཚད་རྒྱག་དགོས་རེད། ད་འདི་ལ་ངའི་ལེབ་ཊོབ་ལ་ཡིན་ན་འདི་ལ་བརྒྱ་ཆ་118་བཞག་ན། ཨ་ནི་འདི་ཨིན་ཆི་གི་ཚད་ཞིག་ཡོད་རེད་བ། འོ་འདི་ཏག་ཏག་སླེབས་འདུག་འོ་ད་འདི་ཡི་གེ་འདི་ད་ང་རང་གི་ཀམ་པུ་ཊར་གྱི་སི་ཀི་རིན་ལ་ཆེ་ཆུང་ག་འདྲ་མཐོང་བ་དེ་ད་ག་ནང་བཞིན་རང་པི་རིན་ཊི་ལ་ཨ་ནི་ཐོན་གྱི་ཡོད་རེད། འོ་ད་ག་རང་ཡིན་ད་རིང་། འོ་ཐུགས་རྗེ་ཆེ།